སེ་གི་སྨོན་ལམ་41བཏབ་དགོས་ཡོད་པས་ན་སྨོན་ལམ་བདུན་པ་རེད། ད་སྨོན་ལམ་བརྒྱད་པ་ག་རེ་བཏབ་འདུག་ས་ཞག་ཡུན་རིང་གང་ཕྱིན་ན། རྨི་ལམ་ཡང་སྐྱིད་གང་ཕྱིན་དང་། བདེན་པ་མ་གྲུབ་ཤེས་པར་ཤོག་གསུངས། འོ་ད་དེ་ནང་གི་ཉེ་དུ་ཟས་དང་། ཉེ་དང་སྤུན་གྲོགས་བཟའ་ཟླ་ཚེ་རོགས་ཕ་མ་བུ་རྒྱུད་ལ་སོགས་པ་དེ་སོགས་ཐམས་ཅད་ད་ཆགས་ཞེན་བྱེད་ས་གི་གཙོ་བོ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་དེ་ལ་ཆགས་ནས་འཁོར་བ་ལས་ཡར་ཐར་བཅུག་གི་ཡོད་མ་རེད་བ། དེ་གི་མཚམས་དེ་ནས་ད་བསགས་པའི་གི་ལོངས་སྤྱོད་རེད། བསགས་པའི་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ཟེར་རྒྱུ་དེ་ས་ཆ་ཡོད་རེད། ང་གི་རྒྱབ་ཁ་ང་ཡི་ཕ་ཡུལ་ང་ཡི་ས་ཆ་ང་གི་ས་ཁོངས་ཤིང་དེ་དེ་ནོར་ཐམས་ཅད་ཟེར་ནས་དེ་ཡོད། ང་གི་ཡུལ་ཁམས་ང་གི་གཉེན་ཉེ་འབྲེལ་ང་གི་གྲོགས་རོགས་གྲོང་རོང་ཁྱིམ་མཚེས་ཟེར་མི་ལ་སོགས་པ་ཁང་པ་དང་ཁྱིམ་ཚང་ལ་སོགས་པ་ད་གནས་མལ་ཡོ་བྱད་ལོངས་སྤྱོད་དེ་རིགས་ཁ་ཚོ་གཱ་རི་མོ་ཊ་ལ་སོགས་པ་དེ་སོགས་ཐམས་ཅད་ཚུན་ཆད་ནས་དེ་བསགས་པའི་རྒྱུ་ནོར་ཐམས་ཅད་ལ་ད། དེ་ཆགས་པ་ཞེན་པ་བྱེད་ས་ཀྱི་ཨང་གཉིས་པ་འདྲ་བོ་དེ་ཚོ་ཆགས་བསྡད་ཡོད་རེད། ཁ་ཤས་ལ་ནི་ད་ཅིག་ཕ་མ་བུ་རྒྱུད་ལས་ཀྱང་དེ་རྒྱུ་རྫས་དཔལ་འབྱོར་གྱི་སྟེང་དུ་དགའ་ཐིག་ཁུ་སོང་རྒྱུ་དེ་འདྲ་ཡོད་རེད། དེ་རྒྱུ་དགའ་ཆེ་ཐིག་ཁུ་བའི་རྒྱུ་མཚན་རེད། དེ་ཞབས་འདྲེན་མི་དགའ་དགུ་དགའ་དེ་དགའ་གི་རེད་གོ། ད་རྒྱུ་དགའ་ཆེ་ཚ་སོང་བའི་དེ་གི་ཤ་ཟའི་གང་ཟག་མཐོ་དམན་བར་སོགས་གང་ན་ཡོད་ན་དེ་ཞབས་འདྲེན་མི་དགའ་དགུ་དགའ་དགའ་རྒྱུ་ཐག་ཆོད་ཚར་རེད། དེ་ཚོ་ཐམས་ཅད་ད་ཡང་བདེན་པ་མ་གྲུབ་པ་ཤེས་པའི་སྟོབས་ཀྱི་སྒོ་ནས་ཆགས་ཞེན་སྤོང་བར་ཤོག་གསུངས་ནས་དེ་གསུངས་ཏེ་ས་ཞག་ཡུན་རིང་གང་ཕྱིན་ན། རྨི་ལམ་ཡང་སྐྱིད་གང་ཕྱིན་ལྟར་གསུངས། ད་ངོ་མ་བཤད་ན་ཡང་རྨི་ལམ་ཡང་སྐྱིད་གང་ཕྱིན་ངོ་མ་རེད་འདོད་རེད་བ། ཕ་སེ་བུ་ཡི་ཐོན་དུ་མི་འདོད་བྱས་ཏེ་ད་དེ་ཁོང་སྒུག་འདྲ་དེ་ཅིག་ལས་གཏོང་ཞིག་ཅིག་ལས་གཏོང་ཞིག་ངས་ནུ་སང་ཅིག་ད་ལོ་ལས་རྫས་ཡོད་ན་ད་ལོ་ལས་སོང་ནོ་ལས་རྫས་ཡོད་ན་ཡང་ཡང་ལས་རེ་རེ་ཞིག་ཅིག་ཅིག་དེ་ད་སུ་ཡིན་ན་དེ་ང་རང་ཚོ་འཇིག་རྟེན་ལ་ཁ་དཔེ་ཡོད་རེད། ཅིག་ཡིབ་པ་རྒྱག་ན་ཁང་ལས་ཤིག་ཟེར་རྒྱུ་འདྲ་བོ་དང་འབྲོག་པ་རྒྱག་ན་སྦ་ལས་ཤིག་ཟེར་དགྲ་ལས་ཤིག་ཟེར་བཤད་གི་རེད་བ་ཡ། དེ་རྒྱག་བསྡད་པའི་རྟགས་ཅིག་རེད། ཅིག་ལས་གཏོང་ཞིག་དེ་ད་ཅིག་དེ་མི་དགོས་ཟེར་ས་ཅིག་ཡོད་མ་རེད། ད་ཅིག་འཇིག་རྟེན་མི་ལུས་དེ་འཁོར་བ་ལེན་ནས་ཅིག་འཁྱམས་ཚར་དུས་ག་རེ་དེར་བརྟེན་ས་ཅིག་ནུབ་མ་ཉིན་ཡིན་ན་ཉིན་ཤས་ཅིག་སྒུག་གི་རེད། ནངས་ཡར་ལངས་ཡིན་ན་ལངས་ཤས་ཅིག་སྒུག་རེད་བ། དེ་ཅིག་ནི་ཚེ་འཚོ་བ་བཤད་ས་ཞེས་པའི་གནས་ཁང་ཅིག་དགོས་ཀྱི་ཡོད་རེད། གང་ཅི་ཡོད་རིགས་ལ་སོགས་པ་དེ་དགོས་ཀྱི་རེད། མི་དགོས་པ་ཅིག་མ་རེད་ཟེར་གྱི་ཡོད་མ་རེད་དེ། དེ་ཧ་ཅང་ཞེན་པ་ཆེ་ན་ཡང་དེ་ཅིག་དེའུ་ཞེན་པ་ཞིག་ཏུ་དེ་ནོར་འདུག་གི་ཡོད་རེད། གང་ཟེར་ན་ཞེན་པ་ཞིག་ལོག་ས་ཅིག་གི་ཡོད་ཀྱི་ཡོད་མ་རེད། ག་ལ་བལྟས་ན་རྨི་ལམ་ཡང་སྐྱིད་གང་ཕྱིན་དང་གཅིག་པ་རེད། དེ་གཅིག་པ་རེད་ཨེ་འདུག་ཡ། ས་གཡོ་རེ་རེ་བརྒྱབ་དུས་གང་ལ་གང་ཅི་ཕ་སེ་བུན་ཐོད་ཕ་ཨ་མྱེས་དགུ་རྒྱུད་ཀྱི་དུས་ལས་བསྡད་ཚད་ཐམས་ཅད་ཡང་། ས་འགུལ་རེ་རེ་རྒྱུག་འགྲོ་དུས་གང་ལ་ཐེ་ཨ་པ་ར་གང་བྱེད་འགྲོ་དུས་མི་གར་སེ་ཁང་པ་མི་དགོས་མི་ཡང་མེད་མི་ག་འདྲས་བྱེད་འགྲོ་གི་འདུག་ཡུལ་ཁམས་ཐམས་ཅད། ས་ཆད་གས་ཆད་རེ་རེ་རྒྱུག་ནས་ལུང་པ་ཐམས་ཅད་དང་རི་ཐམས་ཅད་མ་ཅིག་ཅིག་རེ་རེ་རྒྱུག་འགྲོ་དུས་གང་ལ། དེ་རེ་རེ་གི་རི་རེ་རེ་ལོག་སོང་པ་དང་ཞིག་སོང་པའི་གི་བར་ལ་ཡང་ཡུལ་ཁམས་དྲག་ཏུ་གྲོང་ཁ་ཁང་ཆེན་དྲག་ཏུ་གྲོང་ཁ་རྨི་ལམ་ཡང་སྐྱིད་གང་ཕྱིན་དང་གཅིག་པ་གཅིག་སྲིད་བྱས་ནས། རྨི་ལམ་དེ་དང་རྨི་ལམ་མ་སད་བར་དུ་ཁང་ཆེན་བདེ་སྐྱིད་ལ་སོགས་པ་ལ་ལོངས་སྤྱོད་པའི་ཚོར་བའང་བདེ་སྐྱིད་ཡོད་རེད། སྤྱོད་རྒྱུ་གི་སྣང་བའང་ཡོད་རེད། སྤྱོད་བསྡད་པ་ལྟ་བུའི་གི་སྣང་བའང་ཡོད་རེད། དེ་ལ་བརྟེན་པའི་གི་སྣང་བ་བདེ་སྐྱིད་ཡོད་རེད། གཉིད་སད་ཚར་མ་ཐག་ནས་བཟུང་ཚང་མ་མེད་ཚར་རེད། རྩ་མེད། གཅིག་པ་གཅིག་སྲིད་རེད། ས་འགུལ་མ་བརྒྱབ་པའི་སྔོན་ན་ཞེན་ཆགས་ཅན་གྱི་ཕ་ཨ་མྱེས་དགུ་རྒྱུད་ཀྱི་དུས་སུ་ལས་བསྡད་ཚད་ཐམས་ཅད་ཡོད་རེད། ས་འགུལ་གཅིག་རྒྱུག་ཚར་དུས་གང་ལ་ནི་ཐེ་ར་པ་ར་གང་མ་གཏོགས་ཡོད་ནི་མ་རེད། དེ་དང་ནང་གི་གཅིག་ནི་ས་རི་རི་ས་གི་གས་ཆག་རྒྱུག་གས་ཆག་རྒྱུག་རི་ཉིལ་རྒྱུག་འོང་དུས་ག་ཚོད་ག་ཚོད་བཟོ་གི་འདུག་ཆུ་ཁང་རེ་རེ་ཆུ་རེ་རེ་གཡོ་འོང་པའི་སྟོབས་ཀྱི་སྒོ་ནས་ག་ཚོད་ག་ཚོད་ཆག་འགྲོ་གི་འདུག་དེ་ནི་མེ་རེ་རེ་འབར་འགྲོ་དུས་ག་ཚོད་འདུག་རྒན་པ་དེ་སོགས་ཐམས་ཅད་ཁ་ཤས་ཀྱིས་གཅིག་སྡུག་རུ་རྒྱབ་རྒྱབ་རྒྱབ་གསོན་པོའི་གི་སྔོ་སྟེང་སྒྲུག་ཤི་བོའི་གི་ཤ་སྟེང་། གསོན་པོའི་གི་གར་སེ་གོར་ཤ་སྟེང་ཤི་བོའི་གི་སྔོ་སྟེང་ཚུན་ཆད་དུ་བཟུང་དུ་སྒྲུག་སྒྲུག་སྒྲུག་ཀོ་ནང་ཉེ་མ་མི་རུ་སོགས་གཏོང་ཞིག་ས་རྡོ་ལ་ཁ་མིག་གཏོད་གཏོང་ཞིག་དེ་གཅིག་ལས་གཏོང་ཞིག་འདི་དུས་གང་ལ་ལམ་འགྲོ་མི་རྒྱུད་དུ་གང་ལ་མེ་གཅིག་དང་གློག་གཅིག་གི་དེ་ཀ་ཤེལ་གཅིག་ཞིག་ངའི་ཚ་གཅིག་ཀ་ཤེལ་ཕྲན་བུ་གཅིག་ནོར་སོང་པའི་རྐྱེན་ལ་བརྟེན་ནས་ཐེ་ལ་པ་ར་ཁོང་རེ་ཤོང་གི་ག་ཚོད་ག་ཚོད་ཡོད་རེད། དེ་ནི་གཏོང་རྒྱུ་ཁྲི་མ་འབུམ་མི་སེར་མི་རབས་བསགས་བསྡད་པའི་དོན་ཚང་མ་ཐམས་ཅད་ཐེ་ལ་པ་ར་ཁོང་རེ་འགྲོ། དེ་དེ་ལྟ་བུ་ཅིག་འགྱུར་རེད་འདུག་གི་རྐྱེན་གྱིས་ནི་རྐྱེན་ནི་ཧ་ཅང་གི་རྣམ་གྲངས་མང་པོ་རེད། ས་ཆུ་མེ་རླུང་འབྱུང་བ་བཞི་གི་བར་ཆད་ལ་སོགས་པ་དེ་སོགས་ཐམས་ཅད་ཨེ་རེད། དེ་དེ་སོགས་ཐམས་ཅད་ག་རེ་འཕྲད་འོང་ག་རེ་འཕྲད་མི་ངེས་པ་རྩ་ནས་མེད་པར་འཕྲད་ཆོག་ཆོག་བསྡད་ཡོད་རེད། རྐྱེན་དེ་འཕྲད་ཚར་ནས་བཟུང་སྟེ་ཁོ་རྩ་མེད་འགྲོ་ཆོག་ཆོག་ཅིག་རེད་མ་གཏོགས། དེ་རྟག་པ་བརྟན་པ་ཟེར་བའི་ཡིད་བརྟན་ཟེར་སྐད་ཆ་མེད་ན་ཡང་ད་ཡེ་སྣང་དེ་ཤ་ཡེ་སྣང་ཤ་ཕ་ལ་དེ་བཟོས་རེད། ཨ་མྱེས་ལ་དེ་དུས་རེད་ཟེར་དེ་ཕ་ཨ་མྱེས་དགུ་རྒྱུད་དུས་ཚུན་ཆད་དེ་གཅིག་བཟོ་སྟངས་ཤིག་དེ་ལ་ཞེན་ཆགས་ཀྱིས་གཅིག་བཟོ་འདུག་དུས། དེ་ཞེན་ཆགས་དེ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་གཅིག་འཁོར་བ་ལ་ཡར་ཐག་བཅད་བཅུག་གི་ཡོད་མ་རེད། དེ་ན་ཐུག་ནས་སྐོར་ར་བརྒྱབ་ནས། དེ་དེ་ན་ཐུག་དེ་བྱ་རྒོད་གཉིས་ལ་བཟུང་བ་ལྟ་བུ་གཅིག་པར་བྱ་རྒོད་གཉིས་ཀྱིས་བཟུང་ཚར་དུས་གང་ལ། གཉིས་ཀྱིས་བཟུང་རྫས་ཆུད་པའི་ཐག་པ་འདྲ་དེ་ག་ན་ཡོད་ན་དེ། ཀོ་ཀུ་ལི་དེ་ནས་ཨེ་ཐག་ལྟ་རྒྱུག་ཅི་རག་གང་རག་ཞིག་རྒྱུག་འདུག་རྒྱུ་ཅི་རེད་མ་ནང་ཉི་ཚེ་ཁོ་ད་ནི་ཐར་ཐུབ་གི་མ་རེད། ཁོ་གཉིས་ཀྱི་ལོ་འཐུག་ཚར་རེད་བ། གཉིས་ཀྱི་སེམས་ཚར་རེད། དེ་དུ་གཅིག་པ་གཅིག་སྲིད་རེད། དེ་དེ་འདྲའི་ཞིག་མཐོང་འདུག་གི་ཡོད་རེད་བ། དེ་རྣམས་ཐམས་ཅད་ཚང་མ་དེ་རྒྱུ་མཚན་དེ་བདེན་པ་མེད་པ་དང་མི་རྟག་པའི་རང་གི་བདེན་པ་མ་ཡིན་པ། ཆགས་ཞེས་བྱ་འོས་པའི་གི་བདེན་པ་དང་ངོ་མ་ཡིན་པ་ཅིག་རྩ་ནས་ཡོད་ན་ད་ཆགས་ན་ཆོག་གི་ཡོད་རེད། དེ་མེད་པ་ལ་མེད་པ་དེ་རྩ་ནས་མ་ཤེས་པའི་སྟོབས་ཀྱི་སྒོ་ནས་དེ་ཞེན་འདུག་གི་ཡོད་རེད་བ། དེ་ཅིག་ཤེས་འོང་ན། སློབ་སྦྱོང་ཟབ་མོ་བྱེད་དུས་ཞིབ་འཇུག་ཚད་ལྡན་གྱིས་བྱས་པའི་སྟོབས་ཀྱི་སྒོ་ནས་དེ་ཅིག་ཤེས་ཐུབ་ན་དེ་ཆགས་ཞེན་དེ་སྤོང་ཐུབ་ཀྱི་ཡོད་རེད། ཆགས་པ་ཞེན་པ་སྤོང་ཚར་དུས་སྒོ་ནས་བྱ་རྒོད་གཉིད་ལས་ཐར་ཚར་རེད། བྱ་རྒོད་གཉིད་ལས་ཐར་ཚར་དུས་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ་ཕྱི་ལྟས་མེད་པར་བྲོས་ཆོག་གི་ཡོད་པ། དེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་བདེ་བ་ཅན་དུ་སྐྱེ་བ་ལ་སོགས་པ་ལ། དེ་དཀའ་ཚེགས་འདྲ་པོ་མེད་པ་ཅན་དུ་ཆགས་ཀྱི་ཡོད་པ་རེད་བ། འོ་དེ་ཆེད་དུ་བདེན་པ་མ་གྲུབ་ཤེས་པར་ཤོག་ཟེར་ནས་དེ་སྨོན་ལམ་བཏབ་ཡོད་པའི་སྨོན་ལམ་བརྒྱད་པ་དེ་རེད། འོ་ད་སྨོན་ལམ་དགུ་པ་རེད། དེ་སྨོན་ལམ་དགུ་པ་ད་ག་རེ་བཏབ་འདུག་ཟེར་དུས་གང་ལ། མཐའ་མེད་འཁོར་བའི་རྒྱ་མཚོ་ནས། ཉེས་བྱས་བཙན་ལས་ཐར་བ་ཡི། བདེ་བ་ཅན་གྱི་ཞིང་ཁམས་སུ། ཕྱི་ལྟས་མེད་པར་བགྲོད་པར་ཤོག་གསུངས་ཀྱི། འོ་ད་དེ་རེད། ད་དེ་ལྟ་བུ་ཡིན་ན་མཐའ་མེད་འཁོར་བའི་རྒྱ་མཚོ་ནས་གསུངས་ཏེ། ད་ང་རང་ཚོ་འཁོར་གསུམ་འཁོར་བ་འདི་མཐོ་རིས་གསུམ་དང་ངན་སོང་གསུམ་སྐོར་ར་བརྒྱབ་སྟེ་ཟོ་ཆུན་གྱི་ཁྱུད་མོ་ལྟ་བུ་ཅན་གྱི་དགའ་སྒྲིག་གི་འཁོར་ལོ་བཞིན་དུ་འཁོར་ཚར་རྒྱུ་གི་མགོ་ག་ནས་མཇུག་ག་ཡིན་མི་ཤེས་པར་འཁོར་འདུག་ཡང་ནས་ཡང་དུ་འཁོར་འདུག་ས་འདི་སོགས་ཐམས་ཅད་ནི། ད་འཁོར་བའི་རྒྱ་མཚོ་འདི་སོགས་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་དང་གཅིག་པ་གཅིག་སེང་རེད་གསུངས་རེད། དེ་ནི་ཉེས་བྱས་ཀྱི་བཙན་ལས་སོང་ཉེས་པ་ཅན་ནོར་འཁྲུལ་བྱས་ཚར་བའི་ཁྲིམས་འགལ་བྱས་ཚར་བའི་གི་བཙོན་པ་དང་གཅིག་པ་གཅིག་སེང་རེད་གསུངས་རེད། འཁོར་བ་རིགས་དྲུག་པོ་འདི་སོགས་ཐམས་ཅད་ནི་བཙོན་ཁང་རྣམ་པ་དྲུག་ཏུ་ད་གཅིག་བསྡུ་བཞག་ན་གཅིག་པ་གཅིག་སེང་རེད། ཧ་ཅང་གི་ནོར་འཁྲུལ་ཆེ་ཤོས་བྱེད་ཐུབ་མཁན་ཐམས་ཅད་ཀྱི་བཙོན་ཁང་ལྟ་བུ་དེ་དམྱལ་བ་རེད། ནོར་འཁྲུལ་ཨང་གཉིས་པ་བྱས་ཚར་བའི་ཐམས་ཅད་དེ་ཐར་དུས་མེད་པ་ཡུན་རིང་བསྡད་དགོས་པ་ལྟ་བུ་དེ་ཡི་དྭགས་དེ་རེད། བཙོན་ཁང་གཉིས་པ། བཙོན་ཁང་གསུམ་པ་ལྟ་བུ་ཉེས་ཚབས་ཆེ་བའི་གསུམ་ཀ་འབའ་འདྲ་བོ་དེ་དུད་འགྲོ་གི་གནས་རིགས་དེ་རེད། དེ་ནས་སུ་བཞི་པ་འདྲ་བོ་དེ་མི། དེ་ནས་ལྷ་མ་ཡིན། དེ་ནས་ལྷ་ཡ་ལ་སོགས་པ་དེ། ད་འཁོར་བ་རིགས་དྲུག་པོ་ཟེར་འདི་ནི་བཙོན་ཁང་རྣམ་པ་དྲུག་བཙོན་ཁང་རྣམ་པ་དྲུག་དེ་ཁྲིམས་འགལ་བྱེད་ཆེ་ཆུང་གི་ཁྲིམས་འགལ་ཆེ་ཆུང་རྣམ་པ་དྲུག་གི་དེ་བཙོན་ཁང་རྣམ་པ་དྲུག་ཡིན་པ་ལྟ་བུ་ཅིག་བཙོན་ཁང་དྲུག་པོ་གང་ན་ཚུད་ན་ཡང་། ཆེ་ཆུང་རྣམ་པ་མི་འདྲ་བ་དྲུག་ཡོད་རེད། དུས་ཡུན་མི་འདྲ་བ་རྣམ་པ་དྲུག་ལ་སོགས་པ་ཡོད་ཀྱི་རེད་དེ། ད་བཙོན་པའི་སྡུག་བསྔལ་ཟེར་མཁན་གྱི་མེད་མཁན་གྱི་གཅིག་ཀྱང་མེད་པ་ཅན་གྱི་ཡིན་དུས་ཙང་ད་རིགས་དྲུག་རང་རང་སོ་སོ་གི་དེ་ལྷ་མིན་འཐབ་རྩོད་ལྷ་ཡི་སྡུག་བསྔལ་ཡོད་ཟེར་བ་ལ་སོགས་པའི་སྟོབས་ཀྱི་སྒོ་ནས་དེ་འཁོར་བ་ནང་གི་བདེ་སྐྱིད་ཆེ་ཤོས་དེ་ལྷ་དང་ལྷ་མིན་རེད་དེ། དེ་སོགས་ཐམས་ཅད་ལ་ཡང་ད་འཆི་འཕོ་ལྟུང་བའི་གི་སྡུག་བསྔལ་ཡོད་རེད། འཐབ་རྩོད་ཀྱི་སྡུག་བསྔལ་ཡོད་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་ས་སུ་ཡང་མེད་པ། འོ་དེ་ལྟ་བུ་ཡིན་དུས་དེ་ལྟ་བུ་ཅན་གྱི་ཉེས་བྱས་ཀྱི་བཙོན་པ་བཞིན་དུ་རེད་སོ། ཡིན་པ་ལ་ཡིན་པ་བཞིན་དུ་ཤེས་པའི་སྟོབས་ཀྱི་སྒོ་ནས་དེ་འཁོར་གསུམ་འཁོར་བ་འདི་ལ་ཞེན་ཆགས་དེ་སྤོང་ཐུབ་དགོས་ཀྱི་རེད་མ་གཏོགས། ཡིན་པ་མ་ཤེས་ན་ད་སྨོན་ལམ་བཏབ་ཙམ་དང་གཅིག་སྒོ་ནས་གཅིག་ཤེས་འོང་རྒྱུ་འདྲ་ཅིག་དང་སྤོང་འགྲོ་རྒྱུ་ཅིག་ད་དཀའ་མོ་ཞེ་དྲག་ཨེ་མི་རེད། ཆོས་དེ་སེམས་ནང་ལ་གླེང་དགོས་རེད། གྲོལ་བྱ་གི་སེམས་དང་གྲོལ་བྱེད་ཀྱི་ཆོས་གཉིས་པོ་དེ་ཕར་ཚུར་བསྲེ་སྦྱོར་བྱས། རང་གི་སེམས་དེ་གྲོལ་བྱེད་ཆོས་ལ་འགྱུར་ཐུབ་པ་བྱས། གྲོལ་བྱེད་ཆོས་དེ་རང་གི་གྲོལ་བྱ་སེམས་དེ་ལ་མི་ཞུགས་ཐུབ་པ་ཅན་གྱི་བྱས་ནས། དེ་ཆུ་དང་འོ་མ་དབྱེར་མེད་དུ་འདྲེས་པ་ནང་བཞིན་བྱས་ནས་གྲོལ་བྱ་གྲོལ་བྱེད་ཀྱི་འབྲེལ་བ་དེ་ངོ་བོ་གཅིག་གྱུར་ལྟ་བུ་ཅན་གྱི་བྱས་ནས་དེ་གྲོལ་བ་ག་ལེ་ཡར་ཐོབ་ཐུབ་དགོས་རེད་བ། དེ་མ་གཏོགས་ཆུ་བིག་གཅིག་ཁ་ལག་ལེན་རྩ་དང་མ་ལྟ་ཁ་དང་སྨོན་ལམ་བཏབ་བསྡད་པ་གཅིག་པོ་གཅིག་གིས་འོང་དགོས་ཟེར་ན་དཀའ་མོ་དཀོན་སོང་ཨེ་མི་རེད། འོ་དེ་ལྟ་བུ་ཡིན་དུས་མཐའ་མེད་འཁོར་བའི་རྒྱ་མཚོ་ནས། ཉེས་བྱས་བཙན་ལས་ཐར་བ་ཡིན་གསུངས། ད་ཉེས་པ་ཆེན་པོ་དེ་བཅས་མི་འདྲ་བ་རྣམ་པ་དྲུག་བྱས་པའི་རྒྱུ་མཚན་ལ་བཙོན་ཁང་རྣམ་པ་དྲུག་གི་ནང་ལ་ཚུད་བསྡད་པའི་འཁོར་གསུམ་འཁོར་བའི་སེམས་ཅན་ད་ཡོད་དོ་ཅོག་འདི་ཚོ་ཐམས་ཅད་ད་རེ་རེ་འཁོར་གསུམ་འཁོར་བའི་ནང་ནས་ཕྱིར་ཐོན་ནས་ཡར་རབ་ཏུ་བྱུང་ན་སྐུ་གསུམ་རྒྱལ་བའི་ཞིང་ཁམས་ལ་ཡར་སྐུ་གསུམ་རྒྱལ་བ་གི་ངོ་བོ་ལ་འཕོ་ནས་ཡར་འཕོ་ཐུབ་པ་ཅིག་དེ་ལྟར་མ་ཡོང་ན་ཡང་ས་བཅུ་པའི་རྟོགས་པ་ཅི་རིགས་ཐོབ་པའི་སྟོབས་ཀྱི་སྒོ་ནས་ཡར་དག་པའི་ཞིང་ཁམས་ལ་སྐྱེ་བ་ལེན་ཐུབ་པ། དེ་ལྟར་མ་བྱུང་ན་ཡང་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་དང་ཚང་། རྐྱེན་གཉིས་དང་བྲལ་བའི་སྟོབས་ཀྱི་སྒོ་ནས་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དང་། དེ་བཞིན་མཁའ་སྤྱོད་ཀྱི་གནས་དང་རིག་འཛིན་གྱི་གནས་ལ་སོགས་པ་དེ་སོགས་ཐམས་ཅད་ལ་ཡར་རེ་གཅིག་གནས་སྐབས་འགྲོ་ཐུབ་སོང་ན། དེ་ན་ཡར་རེ་སླེབས་ཚར་སོང་ན་དེ་ནས་མར་ཟག་པའི་གི་དཀའ་ངལ་འདྲ་པོ་དང་སེམས་ཁྲལ་འདྲ་རྩ་ནས་མེད་པར་བློ་བདེ་པོ་ཅིག་གི་ཐོག་ནས་ག་ལེ་ག་ལེ་བྱས་ནས་ཡར་འགྲོ་བའི་གི་དེ་ནས་གཞི་རྩ་ཚུགས་ཚར་བ་ཅིག་འདི་བློ་བདེ་པོ་བྱས་བསྡད་ཆོག་པ་འདྲ་པོ་ཅིག་དེ་དེ་དུས་ཆགས་ཀྱི་ཡོད་པ་ཡིན་དུས། དེ་ལྟ་བུ་ཅན་གྱི་ཡར་རེ་བཙོན་ཁང་ནང་ནས་མི་རེ་རེ་ཡིན་ན་ཡང་། ད་ང་རང་ཚོ་གི་བདག་དང་བདག་ལ་འབྲེལ་ཐོགས་ཀུན་ཟེར་བ་ནས་བཟུང་སྟེ་ཅིག་བདག་གི་ཕ་མས་ཐོག་དྲངས་སེམས་ཅན་ཀུན་ཚེ་རབས་ཐོག་མ་མེད་པའི་ད་ལྟའི་བར་ཟེར་བ་ནང་བཞིན་གྱི་ད་བདག་དང་སེམས་ཅན་ཡོངས་སུ་རྫོགས་པ་ཐམས་ཅད་ཀྱི། བདག་དང་ཕ་མ་ཐམས་ཅད་ཀྱི་ཐོག་དྲངས་མཐའ་ཡས་པའི་སེམས་ཅན་ཡོད་དོ་ཅོག་ཚང་པ་ཐམས་ཅད་དེ་བཙོན་པ་ཤ་སྟག་རེད། དེ་བཙོན་ཁང་དྲུག་གི་ནང་ལ་ཚུད་བསྡད་ཡོད་པའི་བཙོན་པ་ཡིན་དུས། དེ་དག་ཐམས་ཅད་བཙོན་ཁང་ནང་ལོགས་ནས་རེ་རེ་ཡིན་ན་ཡར་རེ་ཐར་པ་ཕྱིར་ཐར་ཐུབ་པ་ཅན་གྱི། དེ་ཚོགས་པ་གྱུར་ན་སང་བདེ་བ་ཅན་གྱི་ཞིང་དུ་ཐར་ནས། དེ་ནས་བདེ་བ་ཅན་གྱི་ཞིང་དུ་ད་འཁོར་གསུམ་འཁོར་བའི་ནང་ནས་ཕར་རེ་ཐར་ཚར་ནས་བཟུང་སྟེ་ཕྱི་ལྟས་རྩ་ནས་མེད་པ་ཟེར། ད་ཕྱི་ལྟས་མེད་པ་ཟེར་རྒྱུ་ཅིག་དོན་དག་ག་རེ་རེད། ཞེན་ཆགས་མེད་པ་ཟེར་རྒྱུ་ཡོད་རེད་གོ། སྔོན་འགྲོ་གི་ད་འདི་སྐད་བསྡད་རྒྱུ་ཅིག་འཁོར་བ་འདི་ལ་ཞེན་ཆགས་ཐམས་ཅད་དེ་ཁྲིགས་སེ་སྤངས་ཚར་བའི་གི་ཁྲེགས་ཆོད་ཀྱི་རྟོགས་པ་ད་རྫོགས་ཆེན་པའི་གི་ཁ་དུ་ཞག་དུ་མ་སོང་ན་ཨེ་རེད། ཁྲེགས་ཆོད་ཀྱི་རྟོགས་པ་ཚད་ལྡན་དུ་རང་རྒྱུད་བཤད་ཐུབ་ན། དེ་ཕྱི་ལྟས་བྱེད་ས་རྩ་ནས་བསྡད་ཡོད་མ་རེད་ད། ཅི་ཚེ་གང་ཚེ་གི་ག་ཚེ་གང་ཚེ་ཞིག་ཕར་བདེ་བ་ཅན་ཞིང་ཁམས་སྐར་མ་སྐད་ཅིག་རེ་རེ་ཡིན་ན་སྔར་དགའ་ཞིང་སྤྲོ་བའི་སྒོ་ནས་དེ་འགྲོ་བཞག་རྒྱུ་དེ་ནི་ཅི་ཚེ་གང་ཚེ་ཞིག་འགྲོ་བཞག་རྒྱུ་མ་གཏོགས་ད་ཕྱི་ལྟས་བྱེད་ས་བསྡད་ཡོད་མ་རེད་བ། དེ་ཆགས་ཞེན་དེ་མི་ན་ལྷག་ཚར་དུས་ཀུན་ཡིན་ན་ལ་འགྲོ་དགོས་དུས་དེ་མི་ན་ལ་ཞེན་ཆགས་བྱས་ཚར་དུས་དེ་མ་ཕྱི་བལྟས་ཤོར། ཕྱི་བལྟས་ཤོར་ས་དེ་ན་དེ་ཡོང་ནས་ཡོང་དུས་དེ་བྱ་རྒོད་གཉིད་ལས་འཐོར་བ་བཞིན་དུ་བྱས་ནས་དེ་འཐོར་འདུག་གི་ཡོད་རེད་བ། དེ་ལྟ་བུའི་དོན་དག་གནད་འགག་དེ་ཧ་གོ་བའི་སྟོབས་ཀྱི་སྒོ་ནས་ཕྱི་བལྟས་མེད་པ་ད་གྲོལ་འགྲོ་བ་ཤོག་བསམ། བཙོན་ཁང་རིགས་དྲུག་གི་བཙོན་ཁང་འཁོར་བ་གསུམ་འཁོར་བ་འདི་ལས་ཡར་དེ་ཆོས་བསྡད་པའི་སེམས་ཅན་རེ་རེ་ཡིན་ན་ཡང་བཙོན་ཁང་དྲུག་པོ་ལས་ཡར་ཐར་ནས། བཙོན་ཁང་དྲུག་པོ་གང་ལ་ཡོང་ཆ་ཡོང་ཆ་ཚུར་འཛིན་མི་དགོས་པ་ཅིག་ཕར་ཐར་ནས་དེ་བདེ་བ་ཅན་གྱི་ཞིང་ཁམས་ལ་ཕྱི་བལྟས་མེད་པར་གྲོལ་འགྲོ་བ་ཤོག་བསམ་པ་འོ་ད་དེ་རེད། ཕྱི་བལྟས་མེད་པར་གྲོལ་བར་ཤོག་ཟེར་གྱི་དེ་གི་ད་སྨོན་ལམ་41ཡོད་པའི་ནང་ནས་སྨོན་ལམ་དགུ་པ་དེ་རེད། དེ་10པ་དེ། ཆགས་ཞེན་འཁྲི་བ་ཀུན་བཅད་ནས། བྱ་རྒོད་གཉིད་ལས་ཐར་བ་གི་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ་འཇིག་རྟེན་ཁམས་ནི་གྲངས་མེད་པ་སྐད་ཅིག་ཡུད་ལ་བགྲོད་བྱས་ནས་བདེ་བ་ཅན་དུ་ཕྱིན་པར་ཤོག་གསུངས་བཞག་པ། འོ་ད་དེ་རེད། ད་དེ་ལ་འོ་དོན་དག་གཅིག་པ་རེད་འདི་འདུག་བ། ཆགས་ཞེན་འཁྲི་བ་ཀུན་བཅད་ནས་ཟེར་ད་ཕྱི་བལྟས་མེད་པར་གྲོལ་བར་ཤོག་ཟེར་སྨོན་ལམ་དགུ་པ་བཏབ་སོང་། ཕྱི་བལྟས་མེད་པ་དེ་གྲོལ་ནས་བདེ་བ་ཅན་དུ་ཞིང་ཁམས་འགྲོ་ཐུབ་དང་མི་ཐུབ་དེ་གང་ལ་རག་ལས་བསྡད་ཡོད་རེད། ག་འདྲས་བྱས་ན་འགྲོ་ཐུབ་ཀྱི་རེད། ག་འདྲས་བྱས་ན་འགྲོ་ཐུབ་ཀྱི་མ་རེད་ཟེར་ཐག་བཅད་སའི་རྩ་བ་དེ་ལ་ཐུག་བསྡད་ཡོད་རེད། ད་དེ་བྱ་གཞན་གྱི་ཆགས་ཞེན་འཁྲི་བ་ཀུན་བཅད་ནས་གསུངས་པ་རེད། ཆགས་ཞེན་འཁྲི་བ་ཀུན་ཆོད་བསྡད་ཡོད་ན་ཕྱི་བལྟས་མེད་པར་བདེ་བ་ཅན་ཞིང་དུ་འགྲོ་ཐུབ་ཀྱི་རེད། འོ་ཐག་ཆོད་རྒྱུ་ཅིག་དེ་རེད། ཆགས་ཞེན་འཁྲི་བ་ཀུན་ཆོད་མེད་ན་བདེ་བ་ཅན་གྱི་ཞིང་ཁམས་ཕྱི་བལྟས་མེད་པར་གྲོལ་ཐུབ་ཀྱི་མ་རེད་ཟེར་རྒྱུ་འོ་ད་རྩ་བ་ཐུག་ས་དེ་རེད། ད་ཉམས་ལེན་ཀུན་གྱི་རྩ་བ་ཟེར་དུས་ངེས་འབྱུང་རྣམ་པར་དག་པ་དེ། དེ་རང་རྒྱུད་ལ་སྐྱེ་ཐུབ་འདུག་མི་འདུག་ཟེར་བ་དེ་ཐུག་ས་དེ་ཆགས་ཞེན་འཁྲི་བ་ཆོད་འདུག་མི་ཆོད་དེ་ལ་ཐུག་བསྡད་ཡོད་རེད་བ། ཆགས་ཞེན་འཁྲི་བ་ཀུན་བཅད་ནས་གསུངས། དེ་ཆོད་ཚར་དུས་གང་ལ་བྱ་རྒོད་གཉིད་ལས་ཐར་བ་བཞིན་གསུངས་ནས་བྱ་རྒོད་དེ་ཚོ་དང་གཅིག་ད་གཉིད་སད་ནས་རྐྱང་གཉིད་རྐྱང་གཉིད་ཟེར་བའི་ཅིག་དགའ་རྒྱུ་ཡོད་རེད་བ་ཡ། རྐང་པ་གི་གཅིག་རྫི་ག་དུས་གང་ལ་གཅིག་གཉིད་ཀྱི་སྟེང་དུ་ལ་གཉིད་མ་ག་ལ་ཁ་གདངས་ནས་བཞག་ག་ཡོད་རེད། དེའི་སྟེང་དུ་ད་དེ་མི་ཡིན་ན་འདྲ་བྱ་ཡིན་ན་འདྲ་རྒོད་ཡིན་ན་འདྲ་ད་སུ་འདྲ་ཅིག་ཡིན་ན་དེ་སྒྲ་གཅན་གཞུང་ལ་སོགས་པ་དེ་སོགས་ཐམས་ཅད་རྐང་པ་ལག་པ་དེའི་སྟེང་དུ་དེ་ཐེབས་ཚར་དུས་དེ་གཉིད་དེ་གི་ཁ་བསྡམས་འགྲོ་གི་རེད། ཁ་བསྡམས་ན་ཁོས་འཇུ་བཟུང་བྱས་ཚར་རེད། འཇུ་བཟུང་བྱས་ཚར་ནས་བཟུང་སྟེ་ད་ཇི་ཙམ་འཐེན་ན་ཁ་དེ་ཇེ་བསྡམས་བསྡམས་བྱས་འགྲོ་རྒྱུ་མ་གཏོགས་དེ་ཁོ་གི་རྐང་པ་དེ་ཆད་ནས་རང་གི་རྐང་པ་འདྲ་པོ་བཟུང་ས་རྐང་ལག་གང་གི་དེ་ཆད་ནས་ཕེ་རེ་ཐར་ན་མ་གཏོགས་ཅི་དེ་གཉིད་ཀྱི་ཐར་ནས་གཏོང་གི་མ་རེད། ད་མི་གཏོང་བའི་དོན་ནི་ཐབས་ཤེས་བཟོས་དགོས་རེད། ཇེ་འཐེན་འཐེན་བྱས་ན་ཁ་ཇེ་འགྲིག་འགྲིག་རེད་འགྲོ་རྒྱུ་ཆེ་འོ་དེ་རེད་བཟོས་དགོས་རེད་བ། དེ་ལ་རྐྱང་གཉིད་ཟེར་གི་རེད། རི་དྭགས་བཟུང་རྫས་ལ་སོགས་པ་ད་ངན་སེང་གེ་སྟོན་རྒྱ་རི་དྭགས་བསད། དེ་འདྲའི་བཟོ་གི་དེ་ལ་དཔེ་ལོང་ག་ཅི་རེད། དེ་འདྲའི་རྐྱང་གཉིད་དེ་གས་དེ་བཟང་རྒྱབ་པའི་བྱ་རྒོད་པའི་བྱ་རྒོད་འདྲ་པོ་ཅིག་ལ་རྐྱང་གཉིད་བཞག་ནས་བྱ་རྒོད་ཀྱི་རྐང་པ་དེ་རྐྱང་གཉིད་ཀྱིས་ཟིན་ཚར་བ་དེ་དག་ཐམས་ཅད་ཡིན་ན། དེ་ད་ཁོ་རྐྱང་གཉིད་དེ་གས་ད་ཐག་པ་རིང་ཐུང་འདྲ་པོ་ཅིག་གཅིག་བྱས་ན་འདོམ་པ་གང་དོ་ཚ་ཅིག་བཞག་ཡོད་ཀྱི་ད་དེ་འདོམ་པ་གང་དོ་ག་དེ་ཅིག་གི་ཐག་པ་ཡོད་པའི་རིང་ཐུང་དེ་ལ་དེ་དེ་ན་རྒྱུག་ནས་ད་ཅི་ཕེ་རེ་ཨེ་ཐག་བཏགས་ནས་ཅིག་འཐེན་གེགས། ཇི་ཙམ་གེགས་ཀྱང་དེ་ཙམ་གྱི་ཇེ་སྲ་སྲ་ཇེ་དེ་མཐོང་ཐུག་རེད། དེ་ཉེན་ཁ་ཚ་ས་རེད་འགྲོ་རྒྱུ་ཅིག་ཐར་པའི་གི་དུས་འདི་ཐར་རྒྱུ་རྩ་ནས་མེད་བསྡད་པ་འོ་ད་དེ་ལྟ་བུ་འདྲ་ཅིག་ཅིག་འདི་ང་རང་ཚོ་རེད་འདུག་གི་ཡོད་རེད། བྱ་རྒོད་གཉིད་ལས། དེ་དེ་དག་ཐམས་ཅད་ད་འཐོར་རྒྱུ་དེ་ལ་སྐྲག་རྒྱུ་འཇིགས་རྒྱུ་འཐོར་བསྡད་པའི་ཚེ་ན་ག་ཚོད་ཀྱི་སྡུག་བསྔལ་ཡོད་རེད། སྡུག་བསྔལ་ཧ་ཅང་གི་ཆེ་ཟིན་པའི་རྒྱུ་མཚན་ཁོ་ན་ཟུག་འདྲ་པོ་ཕོག་ནས། ད་ཕི་འདི་ལ་ཅིག་ཐར་ཚར་ནས་བཟུང་སྟེ་ས། རྐྱང་གཉིད་ཡོད་པའི་ཕྱོགས་འདི་ན་ད་རྒྱ་ཕྱིན་ཆད་འཆི་བ་སྲོག་ལ་བབ་ཀྱང་འདི་ཕྱོགས་ལ་རྩ་ནས་ཚུར་འོང་མི་ཕོད་མཁན་གྱི་ཉེ་མི་ཕོད་མཁན་གྱི། དེ་ཁོ་ན་ཟུག་ཕོག་ད་ག་རེ་ཟེར་དགོས་རེད་དམ། རྫོགས་ཆེན་པ་དེ་སོགས་ཐམས་ཅད་བསོད་ནམས་བཏང་ན་འཁོར་འདས་རང་བཞིན་ཟེར་ནས་དངོས་གནས་སེམས་ནང་ནས་འཁོར་བ་དང་དེ་ག་རེ་ཟེར་དགོས་རེད། མྱང་འདས་གཉིས་པོ་དེ་ཤེས་ཏེ་འཇལ་འོང་དུས་སེམས་ནང་ནས། རང་གི་རྟོགས་པ་ཁོང་ནས་འཁྲུངས་པའི་རྒྱུ་མཚན་དང་ངེས་འབྱུང་གི་ག་རེ་ཟེར་དགོས་རེད། ཉམས་མྱོང་ཚད་ལྡན་གྱི་སེམས་ནང་སྐྱེས་པའི་སྟོབས་ཀྱི་སྒོ་ནས་དེ་འཁོར་བ་ལ་ཕྱིར་ལྡོག་པའི་གི་རེ་བ་དང་དོགས་པ་དང་ད་ཅི་གང་མེད་མཁན་ཅིག་གིས་འཁོར་འདས་རང་བཞིན་ཟེར་མི་ཅིག་བཤད་རྒྱུ་ཡོད་རེད་བ། འོ་ད་དེའི་བཟོ་འདྲ་ཅིག་རེད་ནས་བྱ་རྒོད་དེ་ད་ཅི་ཁོ་སྐྲག་ཐེངས་འཇིགས་ཐེངས་ཁོ་དེ་ན་འཐོར་ཚར་དུས་རྐྱང་གཉིད་ཀྱིས་བཟུང་ཚར་དུས་ད་འདི་ལས་ཕར་ཅིག་ཐར་ཚར་ཟིན་ད་རྒྱ་ཕྱིན་ཆད་འདི་གི་རྐྱང་གཉིད་ཡོད་ཕྱོགས་ལ། ཚུར་གྱི་དབང་ཡང་བསྐྱར་འཐོར་དགོས་པ་ཅིག་དང་ཡང་བསྐྱར་རྐྱང་གཉིད་ཟིན་དགོས་པ་ཅིག་བྱེད་དགོས་ན་ད་ང་འཆི་བ་སྲོག་ལ་བབ་ཀྱང་ངས་མི་བྱེད་ཨ་བསམ་པའི་སྐྲག་འཚེར་དོགས་ཚ་ད་དེ་ཙམ་གྱི་སྒོ་སྡུག་བསྔལ་ཡོད་རེད་བ། དེ་སྡུག་བསྔལ་དེ་ཙམ་དེ་ཉམས་སུ་བླང་དགོས་མྱོང་ཟིན་པའི་གི་ཉམས་མྱོང་དེ་གིས་ཁོ་སེམས་སྐྱིད་སྨིན་ཚར་དུས་དེ་སྐྲག་འཚེར་གཉིས་ཀྱི་ན་ཟུག་དེ་མི་བཟོད་འོང་དུས་དེའི་སྟོབས་ཀྱི་སྒོ་ནས། ཅིག་ཤོར་འོང་ན་གལ་སྲིད་ཅིག་ཤོར་ན་ཤོར་མ་ཐག་ནས་བཟུང་སྟེ་ཕྱི་ལྟས་མེད་པ་དེ་ནི་གྲོལ་རྒྱ་གྲོལ་བྱེད་ཀྱི་ད་དེ་ས་གནས་དེ་ཕྱོགས་ཙམ་ཚུར་འོང་མི་ཕོད་བྲོས་འགྲོ་གི་རེད་བ། དཔེ་དེ་ལྟ་བུ་ཞིག་ད་ལྟ་ང་རང་ཚོ་གི་འཁོར་བ་རིགས་དྲུག་གི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ནི་བཙོན་ཁང་རྣམ་པ་དྲུག་ལྟ་བུ་འདི་ནང་ལ་རྐྱང་གཉིད་ཀྱིས་ཟིན་པ་ནང་གི་ཞིག་འདི་ནང་འཐོར་བསྡད་ཡོད་རེད། སྡུག་བསྔལ་མེ་མ་མུར་གྱི་འོབས་ལྟ་བུ་སྲིན་པོའི་གླིང་གླིང་ལྟ་བུ་དུག་སྦྲུལ་གདུག་པའི་ཚང་ལྟ་བུ་བཅས་ལ་ལོངས་སྤྱོད་པ་ཁོ་ན་ན། དེ་ནས་དེ་དག་ཐམས་ཅད་སྐྲག་འཇིགས་དོགས་སོང་ད་ཧ་ཁྱེད་ཧུ་ཐུག་ཅིག་མུ་ཐག་འདྲ་པོ་ཆོད་སེམས་ནང་གི་སྡུག་བསྔལ་འཁོར་བ་གི་མི་ཐེག་ཁོ་ཚེ་ད་མཚོན་རྒྱུ་འདྲ་པོ་ཡོད་ན་མཚོན་ཐག་ཆོད། ངང་རྒྱུ་འདྲ་བོ་ཡོད་ན་ངང་ཐག་ཆོད། སྨུག་རྒྱུ་འདྲ་བོ་ཡོད་ན་སེམས་ནང་སྨུག་ཐག་འདྲ་ཆོད་ནས་འཁོར་བ་ལ་དེ་ཆགས་ཞེན་འཁྲི་བ་ཀུན་བཅད་ཚར་སོང་ན། ད་དེ་ལ་ཆགས་ཞེན་རྩ་ནས་མེད་པ་ཞེན་པ་རྩ་ནས་མེད་པ་རེད་སོང་ན། དེ་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ་ཐ་མ་མཐོང་ནས་བཟུང་སྟེ་བདེ་བ་ཅན་གྱི་ཞིང་ཁམས་ད་ག་ན་ཡོད་ཟེར་ན། འདི་ནས་ཉི་མ་ནུབ་ཀྱི་ཕྱོགས་ར་ན་གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན་ཅུང་ཟད་སྟེང་དུ་འཕགས་པའི་ཡོད་ས་ན་རྣམ་དག་བདེ་བ་ཅན་པའི་ཞིང་ཁམས་ཡོད་ཟེར་ནས་དོན་ནི་བཤད་ཨེ་མི་བསམ་ག་ཚོད་གོང་ནས། ད་དེ་ལ་ལྷོ་རྒྱ་འཛམ་བུ་གླིང་འདིའི་ཐད་ནས་བཤད་ན་ཕ་རྒྱུ་མ་ནུབ་ཕྱོགས་ནུབ་ཀྱི་ཕྱོགས་ལ་ཡིན་བསྡད་པ་ཅིག་འཇིག་རྟེན་ཁམས་འདི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་གི་ཕ་མཐའ་བརྒལ་བཞག་པ་ཅིག་གི་འཁོར་བའི་གི་ཕྱི་ལོགས་ལ་ཡིན་བཞག་པ་ཅན་གྱི་ཞིང་ཁམས་ལ་དེ་བདེ་བ་ཅན་ཟེར་མི་ཅན་གྱི་ཡོད། རིག་འཛིན་རྒྱལ་བའི་ལྷ་ཚོགས་ཅི་རིགས་བཞུགས་བསྡད་ས་གི་གནས་བདེ་བ་ཁོ་ན་མ་གཏོགས་སྡུག་བསྔལ་མེད་བསྡད་པའི་ངེས་པ་ལྔ་དང་ལྡན་པའི་གནས་རིགས་ཅིག་ཡོད་ཟེར། ཁ་སང་སྔོན་ནས་ང་ཚོ་བདེ་བ་ཅན་ཞིང་ཁམས་ངོ་སྤྲོད་སྐབས་སུ་བྱུང་དགོས་པ། ཨོ་དེ་དུས་སྐྱེས་པ་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ་འཇིག་རྟེན་གྱི་ཁམས་གྲངས་མེད་པ་ཟེར་ནས། འཇིག་རྟེན་གྱི་ཁམས་ཟེར་རྒྱུ་དེ་ད་ལྟ་འདི་རེད་དོ། འཁོར་གསུམ་འཁོར་བ་རིགས་དྲུག་གི་སྡུག་བསྔལ་ཐམས་ཅད་འདི་སོགས་ཐམས་ཅད་ཀྱི་སྐབས་གྲངས་མེད་ནས་གྲངས་མེད་ཀྱི་ད་ཀི་ལོ་མི་ཊར་འདྲ་བོ་སོང་ནས་བཏང་ན་ས་ཆ་ཡོད་རེད་ཆེ་ས་དུ་སོང་ནས་བཏང་། དེ་ནང་འཁོར་བསྡད་པའི་གང་ཟག་གི་གྲངས་ཀྱི་དབང་དུ་སོང་ན་གྲངས་མེད་པ་ཡོད་པའི་གི་དེ་ཕ་རོལ་ན་ཟེར་རྒྱུ་ཅན་དེ་ད་འཇིག་རྟེན་འཁོར་བ་འདི་ནང་ལ་ཆོད་ཡོད་མ་རེད། བདེ་བ་ཅན་གྱི་ཞིང་ཁམས་ཟེར་འཁོར་བ་འདི་ལས་ཕྱི་རོལ་འདས་ཟིན་པ་ཅན་ཕ་རོལ་ཏུ་ཕྱིན་ཟིན་པ་ཅན་གྱི་རེད་གསུངས་པའི་སྐད་ཆ་དེ་རེད་བ། འཇིག་རྟེན་ཁམས་འདི་གྲངས་མེད་པ་འདི་སོགས་ཐམས་ཅད་སྐད་ཅིག་ཡུད་ལ་བགྲོད་བྱས་ནས་ཡིན་ན་ཡང་ཐག་རིང་ཐིག་བསྐོར་ནས་ལོ་ཟླ་མང་པོ་འགོར་སྡོད་རྒྱུ་འདྲ་བོ་དེ་འདྲས་མ་རེད། བདེ་བ་ཅན་ལ་བཤད་ཟེར་ཚར་དུས་ཙམ་ནས་ད་ཁ་སང་གོང་ནས་བཤད་བཞག་པ་ནང་གི་ཅིག་བདེ་བ་ཅན་གྱི་ཞིང་བཀོད་དེ་སོགས་ཐམས་ཅད་ཡང་ནས་ཡང་དུ་བསྒོམས་ན། དེ་ནས་ད་འཆི་སྲིད་ཀྱི་སྐབས་སུ་བདེ་བ་ཅན་གྱི་ཞིང་ཁམས་ཞིང་བཀོད་ཁྱད་པར་དུ་འོད་དཔག་མེད་པའི་གཙོ་འཁོར་རྣམ་པ་གསུམ་དེ་འཁོར་གྱི་དགེ་སློང་སྣ་ཚོགས་ཀྱིས་བསྐོར་བསྡད་པ་དེ་སོགས་ཐམས་ཅད་ཡོད་པ་དྲན། དེ་སོགས་ཐམས་ཅད་སྐུ་གསུང་ཐུགས་ཀྱི་ཐུགས་རྗེ་བྱིན་རླབས་ལས་འོད་ཟེར་མར་འཕྲོས་རང་གི་ལུས་ངག་ཡིད་གསུམ་ལ་ཕོག་དེ་ལྟར་གྱི་སྒོ་ནས་ནད་གདོན་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ཕར་སྦྱངས། དེར་དེ་དག་ཚར་དུས་རང་གི་སེམས་དག་པ་དེ་དང་འོད་དཔག་མེད་ཀྱི་ཐུགས་བདེ་སྟོང་གཉིས་སུ་མེད་པ་སོ་སོར་རྟོག་པའི་ཡེ་ཤེས་དེ་དབྱེར་མེད་གཅིག་ཏུ་འཕྲོ་གཅིག་ཏུ་འདྲེས། དེ་འདྲེས་པ་ལས་བཟུང་སྟེ་མིག་ལྟ་བདེ་གཉིས་ཀྱི་བར་དུ་ལ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་རེད། མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་འགྲོ་གི་རེད་བ། དེ་སོགས་ཐམས་ཅད་བཤད་ཚུལ་ཐམས་ཅད་དུས་དུས་རྣམ་པ་ཀུན་ཏུ་ད་མ་ཎི་བཞིན་དུ་འདོན་བཤད་བསྡད་པ་ཡིན་དུས་དེ་ལྟ་བུ་བྱས་ནས་སྐད་ཅིག་ཡུད་ལ་ཕར་ན་བགྲོད་ཚར། སྐད་ཅིག་ཡུད་ལ་ཕར་ན་སྐྱེ་འགྲོ་རྒྱུ་ཅན་དེ་རེད་མ་གཏོགས་ཅི་བས་དེ་ཐག་རིང་པོ་དེ་ཡོད་པའི་རྒྱུ་མཚན་གྱིས་ཅིག་དགའ་སྒྲིག་འདྲ་འཚོལ་དགོས་རྒྱུ་གནམ་གྲུ་འདྲ་གྲུ་ཁ་གཏོང་དགོས་རྒྱུ་དེ་སོགས་སྐད་ཆ་གང་ཡང་ཡོད་ནི་མ་རེད་བ། སེམས་སྣང་གི་སྣང་བ་དག་པའི་སྒོ་ནས་དག་པའི་སྣང་བའི་སྒོ་ནས་ཡིན་དུས་དེ་སྐད་ཅིག་ཡུད་ལ་བགྲོད་ཚར་འགྲོ་རྒྱུ་ཅན་གྱི་དེ་བདེ་བ་ཅན་དེ་ཞིང་ཁམས་ལ་སྐྱེ་འགྲོ་རྒྱུ་དཔེར་ན་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་འགྲོ་རེད་བསམ་ནས་དེ་འདྲའི་སྐྱེ་བ་ལེན་པ་ཤོག་བསམ་སྨོན་ལམ་བཅུ་པ་བཏབ་དགོས་རྒྱུ་འོ་ད་དེ་རེད། སྐད་ཅིག་ཡུད་ལ་བགྲོད་པ་བྱས་ནས་དེ་བདེ་བ་ཅན་དུ་ཕྱིན་པ་ཤོག་དེ་ན་སྐྱེ་བ་ཤོག་ཟེར་རྒྱུ་དེ་འདྲ་སྐྱེས་པར་བདེ་བ་ཅན་དུ་སླེབས་པ་དང་། མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་བདེ་བ་ཅན་ལ་ལེན་ཟེར་རྒྱུ་དེ་སོགས་ཐམས་ཅད་དེ་འདྲ་གཅིག་པ་རེད། འོ་ཡ་ད་དེ་རིང་དེ་ན་བཞག་དེ་ནས་སྨོན་ལམ་41་བཏབ་དགོས་ཡོད་པའི་ནང་སྨོན་ལམ་བཅུ་པ་དེ་གསུངས་པ་འོ་དེ་ཡིན། འོ་ཐུགས་རྗེ་ཆེ། དཔེ་མ་སྲིད།